ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཞིག་ཡིན། ད་རིང་འདི་ཕྱི་ཟླ་12ཀྱི་ཚེས་པ་6་2022བྱས། ངེད་ཀྱི་འདི་གློག་བརྙན་འདི་དམིགས་བསལ་གྱི་ཊོ་རོན་ཊོ་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཐུགས་གཟབ་གནང་དགོས་ཡག་ཅིག་གལ་ཆེན་པོ་ཅིག་འདུག་ད་ལྟ་ང་ཚོ་བོད་པའི་གི་ལོ་གསར་སླེབས་འགྲོ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ལོ་གསར་གྱི་སྟབས་བསྟུན་ནས་མར་གུང་སེང་འགྲོ་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་གནམ་གྲུ་ཊི་ཀེ་ཊི་དེ་ལ་བཙོང་མཁན་རྒྱ་མི་གི་སྐྱེ་དམན་ཅིག་ཡོད་ས་རེད། ཇེ་ནི་ལབ་ནས། ཨ་ནི་མོ་རང་གི་ཁ་པར་ནམ་བར་དེ་416846588བྱས། ཨ་ནི་མོ་རང་གིས་ད་ལྟ་བོད་པ་མང་པོ་ཅིག་ལ་ཊི་ཀེ་ཊི་བཙོང་གི་ཡོད་ས་རེད། ཡིན་ནའི་ད་ད་ལྟའི་རྩིས་གཞི་དེ་ལ་མོ་གིས་ཨ་ནི་ཊི་ཀེ་ཊི་རྫུན་མ་བཙོང་ནས་ཨ་ནི་བོད་པ་མང་པོ་ཅིག་གནམ་ཐང་ནས་ཚུར་ལོག་ཡོང་དགོས་ཡ་དེ་འདྲའི་ཊི་ཀེ་ཊི་མི་འདུག་ལབ་ནས་ཨེ་འདྲ་རྒན་པ་མང་པོ་ཞེ་པོ་ཅིག་ལ་ཨེ་འདྲ་མགོ་སྐོར་གཡོག་ཡོད་ས་རེད། པེ་ཤ་ཕོན་ཆེན་པོ་ཟ་ནས། ད་རེས་ཁ་སང་གནམ་གྲུ་ཊི་ཀེ་ཊི་གོང་ཆེན་པོ་རེད་བ། དེ་ཡིན་དུས་པེ་ཤ་ཕོན་ཆེན་པོ་ཟ་ནས་དེ་འདྲ་ཡིན་ས་རེད། མོ་རང་གི་ཀམ་པ་ནི་དེ་མིང་ལ་maxworldtravel.com་ལབ་ཀྱི་འདུག་ཡིན་ནའི་སྤྱིར་བཏང་ད་ལྟ་ཇེ་ནི་ལབ་ནས་ངའི་ཁ་པར་ནམ་བར་416-846-5888་ལབ་ནས་ཇེ་ནི་ལབ་ཡ་དེ་སྐྱེ་དམན་དེ་གི་ཁ་པར་ནམ་བར་དེ་རེད་ཤག་ཁ་པར་བཏང་ཡ་ཐབས་ཤེས་བྱས་ཡིན། ཁ་པར་ཚར་ཁ་ཤས་ཅིག་བཏང་ཡིན། ཡིན་ནའི་བཀྱག་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་མོ་རང་གི་ཀམ་པ་ནི་Maxworldtravel་ལབ་ཡ་དེ་ཨ་ནི་ད་ལྟ་རྙེད་ཁོ་ར་མི་འདུག་རོ། ག་བ་ལ་འཚོལ་བ་ར་བྱས་ནས་རྙེད་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་མོ་གིས་ཨ་ནི་100%་མི་མང་པོ་ཅིག་ལ་མགོ་སྐོར་གཡོག་གནམ་ཐང་ནས་ཚུར་ལོག་དགོས་པའི་ལོག་སླེབས་དགོས་ཡ་དེ་འདྲའི་མི་མང་པོ་ཆགས་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་བོད་པ་མང་པོ་ཅིག་ད་ལྟ་ཨ་ནི་མོ་གིས་ད་ཊི་ཀེ་ཊི་རྫུན་མ་བཙོང་བཞག་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ཁྱོད་རང་ཚོ་ལ་ཊི་ཀེ་ཊི་རྫུན་མ་ཡོད་པ་ར་བྱས་ཡིན་ན་ཁྱོད་རང་ཚོ་ཊི་ཀེ་ཊི་ཀམ་པ་ནི་ག་འདི་རེད་དོ། གནམ་གྲུ་ག་རེ་རེད་དོ། འོ་འདི་གི་ཀམ་པ་ནི་ཁ་ཐུག་ལ་ཕོན་བཏང་ནས་ཁྱོད་རང་གི་འདི་ག་ལ་ཀོན་ཕོར་མེ་ཤན་ནམ་བར་ཡོད་པ་ར་བྱས་ཡིན་ན་འོ་འདི་ལ་ཁ་ཐུག་འབྲེལ་བ་བྱས། ཨ་ནི་ཁྱོད་རང་ཁ་ཅིག་ཊི་ཀེ་ཊི་དེ་ཏག་ཏག་འདུག་གས་མི་འདུག་གས་ལྟ་རོགས་བྱེད་རོ། ཨ་ནི་གལ་སྲིད་མེད་པ་ར་བྱས་ཡིན་ན་ཁོ་ཚོ་ཨ་ནི་ཡང་ཊི་ཀེ་ཊི་གསར་པ་བཏོན་ན་མ་གཏོགས་འགྲོ་ག་ལ་མོ་ལ་རྐྱེན་ཆག་སྒོ་བྱེད་ས་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་བོད་པ་གི་ཊི་ཀེ་ཊི་བཙོང་མཁན་ཚེ་སྐལ་བཟང་ཡོད་རེད། ཚེ་སྐལ་བཟང་ལ་འབྲེལ་བ་བྱེད་རོགས།